ད་ང་ཚོ་དཀའ་ངལ་འཕྲད་ཡོང་གི་ཡོད་རེད། ཚོགས་པ་འདི་གས་འདི་འོས་དང་འབྲེལ་བ་མེད་ནི་ཡ་མེད་བཏང་བ་འདི་འདྲ་མ་རེད་པས། དོགས་པ་ཡོད། ཨ་རི་མི་ནི་སོ་ཊ་ལ། ཅོག་ཅ་ཁྱི་ལས་གཅིག་པུ་གི་ང་ཚོ་ཐབས་ལམ་ཅིག་རེད་པས། ངས་འཐུས་ཤོར་ཅིག་ལ་ངོས་འཛིན་ཞུ་གི་ཡོད། སྒྲིག་འཛུགས་ཀྱི་རྒྱབ་རྟེན་དེ་མེད་དུས་ཙམ་པ་ལ་ཨ་ནི་ཕྱིན་གྱི་མ་རེད། ལས་བྱེད་འབྲེལ་བ་ཕྱི་ལོགས་ཡོད་མཁན་འདི་ཚོ་ཡིན་ན་ཡང་ཕར་ཕྱོགས་ལུང་པ་གི་སྐྱབས་བཅོལ་གཅིག་ཟ་དགོས་རེད། ཡང་གངས་ཅན་སྐྱིད་གཤོངས་ལ་སྐྱབས་བཅོལ་གཅིག་ལེན་བསྡད་དགོས་རེད། དེ་དེ་བཞིན་གྱི་བཀའ་ལན་ཡོད་པ་ཞུ། ཉེ་ཆར་གྱི་ཛ་དྲག་གནས་སྟངས་དེ་བྱུང་བའི་སྐབས་ལ་ཡིན་ན་ཡང་། སོ་སོ་གི་རྨོངས་འཆར་ནང་ལོགས་ལ། དཔལ་ལྡན་སྲིད་སྐྱོང་མཆོག་དང་ད་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་མཆོག་དཔལ་འབྱོར་བཀའ་བློན་ཡིན་པའི་ངོ་བོ་གི་ཐོག་ནས། བོད་ཀྱི་ཨ་རི་ལ་ཕེབས་ནས། ཁ་ཚ་དགོས་གཏུགས་ཀྱི་ཛ་དྲག་ཐོག་ནས་འབོད་སྐུལ་བྱེད་དགོས་ཡ་དེ་འདྲའི་ཞིག་ཆགས་ཡོད་ར་བསམ་བསམ་འདྲ་ཞིག་གི་དེ་འདྲའི་འཆར་སྣང་ཡང་བྱུང་། ཛ་དྲག་པོའི་གནས་སྟངས་དེ་འདྲའི་འོག་ལ་ཡ་སྲིད་སྐྱོང་གཞིས་ཆགས་སྐོར་ར་འཆམ་འགྲོ་བསྡད་ཤག་ཨ་ནི་ཨ་རི་ལ་འགྲོ་མ་དགོས་ཡའི་རྒྱུ་མཚན་ག་རེ་རེད། ཛ་དྲག་པོའི་གནས་སྟངས་དེ་འདྲའི་འོག་ལ་ཡ་གཅིག་ཞུས་པ་ཡིན་ན་གཞན་པ་ལས་དེ་འདྲའི་རག་ཤག་ཨ་ནི་བོད་པ་ལས་རག་ཡག་གི་རེ་བ་ཡོད་རེད་བ་ཟེར་ནས་འདི་གསུང་གི་ཡོད་རེད། ད་དེ་ཚོའི་གནས་སྟངས་མཁྱེན་པ་ལ་ཨ་རི་གི་ད་ལྟའི་གི་སྲིད་གཞུང་གི་སྤྱི་ཡོངས་ཀྱི་སྲིད་བྱུས་འཛིན་སྟངས་ག་འདྲ་ཡིན་མིན་དེ་ཚོ་ཤེས་དགོས་ཀྱི་ཡོད་རེད། ཨ་ནི་ད་ལྟ་གི་གནས་སྟངས་ག་འདྲ་ཅིག་འགྲོ་བསྡད་ཡོད་མེད་འདི་མ་མཁྱེན་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ཕ་གིར་ཕྱིན་བྱས་སུ་ཐུག་ཐུག་ཡིན་པའི་བཟོ་འདྲ་ཅིག་ཐུག་ཆོག་ཆོག་ཡིན་པའི་བཟོ་འདྲ་ཅིག་གི་སྣང་བ་ཅིག་འཁྱེར་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟའི་དུས་ཚོད་ལ་ད་ལྟ་ཡིན་པ་ཡིན་ནའི་ང་ཚོ་གྲོས་ཚོགས་ཚོགས་བསྡད་པའི་སྐབས་ཀྱི་དུས་ཚོད་འདྲ་བོ་ཕྱིན་པ་ཡིན་ནའི། གྲོས་ཚོགས་འཐུས་མི་ཚོ་ལ་སྙོབ་དགོས་ཡ་དེ་ག་དེ་ང་ཚོ་སྙོབ་ཐུབ་ཀྱི་ཡོད་རེད། ད་ཡིན་ནའི་ད་ལྟའི་གི་དུས་ཚོད་འདི་ལ་གྲོས་ཚོགས་རང་གི་ནུས་པ་ག་ཚོད་བཏོན་ཐུབ་ཀྱི་ཡོད་མེད་ཟེར་ཡ་གི་གནས་སྟངས་དེ་ད་རྣམ་པ་ཚང་མ་ལ་མཁྱེན་མཁྱེན་པ་རེད། གྲོས་ཚོགས་གོང་མ་ནང་ལོགས་ལ་ཆབ་སྲིད་ཚོགས་པ་སུ་སླེབས་བསྡད་ཡོད་རེད། གྲོས་ཚོགས་འོག་མ་ནང་ལ་སུ་ཡོད་རེད། ཁྲིམས་ཁང་ནང་ལ་སུ་ཡོད་རེད། ཕོ་བྲང་དཀར་པོ་སུས་ཟིན་བསྡད་ཡོད་རེད། འདི་ཚང་མ་ལོ་རྣམ་པ་ཚོས་མཁྱེན་བསྡད་ཀྱི་ཡོད་དུས་ཙམ་པ་ལ། དེ་ཚོའི་རྒྱ་ཆེ་སའི་གི་གནས་སྟངས་ཀྱི་འོག་ནས་ཨ་ནི་ང་ཚོའི་གི་གནས་སྟངས་འདི་ལྟ་ཤེས་དགོས་རེད་མ་གཏོགས་ཅིག་གིས་ད་རིང་ཨ་རི་གི་སྲིད་བྱུས་ཟིན་བཞིན་ཡོད་འདི་བོད་པ་གཅིག་པུ་སྒང་ལ་ཟིན་བཞིན་ཡོད་འདི་ཆགས་ཀྱི་ཡོད་མ་རེད། འདི་རྒྱལ་སྤྱིའི་གི་ཁྱོན་ནས་ཡང་བྱས་བཞག་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ། བཀའ་ཤག་གིས་སྤྱི་ཟླ་3་པའི་ཚེས་6་ཉིན་མོ་དེ་ཡར་ཡོང་བྱས། ད་དེའི་བར་དེ་ག་ད་ཨ་མི་རི་ཀ་ལ་ཕར་འགྲོ་ནས་དོན་དག་སྒྲུབ་ཡ་ཡོད་པའི་གནས་སྟངས། མི་ཐུག་ཐུབ་ཡ་ཡོད་པའི་གནས་སྟངས་དེ་སུ་གཅིག་གིས་གསུང་ཐུབ་ཀྱི་མི་འདུག་ད་ད་ལྟ་ཡོང་བ་འདྲ་བོ་ཕྱིན་པ་ཡིན་ནའི་མི་ཐུག་ས་མི་འདུག་ག་རེ་ཟེར་ན་ཕྱི་སྲིད་ལས་ཁུངས་ནང་ལ་ཕྱི་སྲིད་བློན་ཆེན་མ་གཏོགས་གཅིག་གིས་དེའི་འོག་ལ་ཡ་ཨ་ནི་Deputy Secretary་གཉིས་བསྐོ་དགོས་ཀྱི་ཡོད་རེད། Under Secretary་དྲུག་བསྐོ་དགོས་ཀྱི་ཡོད་རེད། དེ་ཚོ་ཕྲན་ཁ་དེ་ད་ལྟ་བསྐོ་ཚར་ཡོད་མ་རེད། བསྐྱར་ཞིབ་བྱེད་ཡག་གི་བརྒྱུད་རིམ་དེ་ཚོ་ཡིན་པ་ཡིན་ནའི་USAID་གི་ལས་བྱེད་16000་ནས་240་60་བཟོས་བཞག་ཡོད་དུས་དེ་གི་ལས་བྱེད་འདང་ཡག་ཡོད་རེད་ཡོད་མ་རེད། དེ་འདྲའི་གི་གནས་སྟངས་གཅིག་གི་འོག་ནས་ཨ་ནི་ད་ལྟ་ང་ཚོ་མ་འགྲོ་བ་རེད། ད་ད་ལྟའི་དུས་ཚོད་དེ་ལ་ཡིན་པ་ཡིན་ནའི་ཕ་གི་ལ་འབྲེལ་ཡོད་ལ་ཞུས་བཞག་ཡོད། ག་དུས་ཡིན་པ་ཡིན་ནའི་མི་ཐུག་ཐུབ་ཡག་གི་གནས་སྟངས་ཅིག་ཡོད་པ་ཡིན་ན་ང་ལམ་སང་ཐོན་ཡོང་གི་ཡིན་ཟེར་ནས་དེ་ཞུ་བཞག་ཡོད། དེ་སྔོན་ལ་ཞུ་བ་ཡིན། ད་ལྟ་ཡིན་ནའི་ཞུ་དེ་ད་ག་རང་ཞུ་གི་ཡོད། རྣམ་པ་ཚོའི་ངོས་ནས་ཨོ་འདི་དོན་གཅོད་ཀྱི་གསུང་ཡ་དེ་བདེན་པ་མ་རེད། མི་ཐུག་ཐུབ་ཡ་འདུག་གསུང་ཡ་དེ་འདྲ་ཡོད་པ་ཡིན་ན་གསུང་རོགས་གནང་། ང་ཚོ་ལམ་སང་འགྲོ་ཆོག་མི་ཐུག་ཡ་མེད་པ་ལ་ང་ཕ་གིར་ཕྱིན་བྱས་དོན་དག་སྒྲུབ་ཡ་གང་ཡང་ཡོང་གི་མ་རེད་བ། དེ་ཡིན་དུས་ཙམ་པ་ལ་མ་འགྲོ་ཡ་གི་རྒྱུ་མཚན་འདུག་ཕྱིན་ནས་ཆགས་པ་རེད། འཛུགས་སྐྲུན་དང་འབྲེལ་བའི་ལས་གཞི་མང་པོ་ཞེ་པོ་ཞིག་འདུག་ག་བ་ག་ས་ལ་མང་པོ་ཞེ་པོ་ཞིག་འདུག་འཛུགས་སྐྲུན་འདི་གའི་དེ་ཚང་མ་ལོ་ད་དུང་ཡིན་ནའི་གི་མུ་མཐུད་ནས་ད་ལྟའི་དཔལ་འབྱོར་གྱི་གནས་སྟངས་འདིའི་ཐོག་ལ་ཡ་ཆ་མ་འཛིན་པ་ཞིག་ཡིན་པ་སོང་ཙང་རང་འཇགས་གནང་ཐུབ་ཀྱི་ཡོད་རེད་ཐུབ་ཀྱི་ཡོད་མ་རེད་པས་ཞེས་བྱས་བཀའ་འདྲི་ཞུ་ཡ་གཅིག་འདི་ཡིན། གཞིས་ཆགས་ལ་ཁང་པ་རྒྱག་ཡ་འདི་བཀའ་ཤག་གི་ད་བཀའ་ཤག་སྐབས་16་པའི་ཆེད་མངགས་འཁྱེར་བའི་ལས་འགན་ཅིག་རེད། ཨ་ནི་གྲོས་ཚོགས་ནས་ད་ལྟ་བར་དུ་རྒྱབ་སྐྱོར་ཡག་ཐག་ཆོད་བྱུང་ཡོད་རེད། ཐོག་མ་འདི་ལས་གཞི་འདི་འགོ་མ་བཙུགས་ཀྱི་སྔོན་ནས་ཡིན་པ་ཡིན་ནའི། ཨ་ནི་བོད་ནས་གསར་དུ་ཕེབས་མཁན་ཚོ་རེད། སྡོད་ཁང་མེད་མཁན་ཚོ་ལ་ཡ་མཐུན་རྐྱེན་སྦྱར་དགོས་དུས་ཟིན་གྲོས་ཚོགས་ནང་ལོགས་ལ་བཀའ་མོལ་མང་པོ་བྱུང་བསྡད་ཀྱི་ཡོད་རེད། ཨ་ནི་བཀའ་ཤག་གི་ངོས་ནས་དངོས་སུ་གནས་སྟངས་ཞིབ་འཇུག་བྱེད་ཡོང་པའི་སྐབས་སུ། ད་ལྟ་ནང་སྲིད་ལས་ཁུངས་ཐོ་ལེན་བཞག་པའི་ནང་ལོགས་ལ། རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཁྱིམ་ཚང་18000་ཞིག་འདུག་ཁྱིམ་ཚང་མིའི་གྲངས་ཀ་ཞུ་གི་མེད། ཁྱིམ་ཚང་18000་ནང་ལོགས་ནས་ད་ལྟ་ཨ་ནི་སྡོད་ཁང་མེད། རོགས་དགོས་ཀྱི་འདུག་ཟེར་ནས་གསུངས་བསྡད་མཁན། མི་ཚང་1000། ཁྱིམ་ཚང་1800་ཆགས་འདུག་དེ་བྱེད་དུས་བཙན་བྱོལ་ནང་ལོགས་ལ་ད་ལྟ་རྒྱ་བལ་ནང་ལ་ཡོད་བསྡད་པའི་གི་བོད་མི་ནང་ལོགས་ནས་བརྒྱ་ཆ་10་ལ་ཡ་ཨ་ནི་སྡོད་ཁང་མེད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་དུས། ད་འདི་སྒྲུབ་དགོས་ཀྱི་རེད་དང་མ་རེད། དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་དགོངས་པ་བཞེས་ཡ་རེད། བཀའ་ཤག་ངོས་ནས་དེ་མུ་མཐུད་ནས་ད་ཏོག་ཙམ་ཞིག་མྱུར་ལོས་ག་ག་འགྲོ་གི་ཡོད་དང་མེད་དང་དེ་ཚོའི་གི་གནས་སྟངས་མང་པོ་ཞིག་ཡོད་རེད། ལོ་ན་མང་པོ་ཞིག་ཟུར་དགོས་ཀྱི་ཡོད་པ་དེ་འདྲ་ཡོད་རེད། བྱས་ཙང་དེ་ཚོའི་རིགས་ལ་ཡ་ད་ད་ལྟ་དེ་ཚོའི་ཐོག་ལ་ རྩ་བའི་མི་འཆར་གཞི་དེ་བཏིང་གནང་གི་ཡོད་ཀྱི་རེད། ད་ཛ་དྲག་པོ་དང་མ་བྱེད་ཀ་མེད་ཀྱི་རིགས་ཡིན་ན་མ་གཏོགས། གཞན་ཡང་འགའ་ཤས་ཅིག་ལ་ཡ་ཏོག་ཙམ་ང་ཚོ་ཡང་ལོ་ནག་ཡིན་པ་དེ་ལ་རྒྱུ་མཚན་དེ་ངོ་ཤེས་པའི་ཐོག་ནས་དེ་ལ་གནད་འགག་ཡོད་དུས་ཙང་ནས་ཁོ་ལ་ཡ་ག་རེ་ག་རེ་བྱེད་དགོས་ཀྱི་འདུག་ལོ་ནག་གི་སྐོར་ལ་གསུངས་པ་རེད། ལོ་ནག་སྐོར་གསུང་ཡས་ཚོ་ང་ཚོས་ངེད་ཀྱིས་ང་རང་རང་གིས་ད་ལྟ་ཕ་གིའི་ཀྲུ་ཀྲིང་ཕྱིན་པའི་སྐབས་ཀྲུ་ཀྲིང་གི་གཞིས་མི་དེ་གའི་དེ་མི་ཚང་31ཅིག་ཨ་ནི་ཏེ་ཛུ་གཞིས་ཆགས་ལ་སྤོ་ས་གི་ས་ཆ་དེ་ལྟ་ག་ཕྱིན་པ་ཡིན། དེ་ཕྱིན་པའི་སྐབས་སུ་སྐད་ཆ་དྲིས་པ་ཡིན། ད་ག་འདྲས་རེད། ལོ་རྗེས་མ་ཁང་པ་དངོས་སུ་རྒྱག་མཁན་ག་ཚོད་ཡོད་རེད། ཨ་ནི་དེ་དངོས་སུ་རྒྱག་མཁན་ག་ཚོད་ཡོད་པ་དེ་གཞིར་བཟུང་བྱས་ནས་ང་ཚོ་སྔོན་རྩིས་བཀའ་འཁྲོལ་ཞུ་དགོས་རེད་མ་གཏོགས་ཅིག་ཡང་རྒྱབ་ཐུབ་ཀྱི་མེད་པ་ལ་རྒྱབ་ཐུབ་ཀྱི་ཡོད་ཟེར་ལབ། དེ་འདྲ་བྱས་པ་ཡིན་ན་ང་ཚོ་སྔོན་རྩིས་རང་བཞིན་གྱིས་ཨ་ནི་དངོས་ཡོད་དང་མ་མཐུན་པ་ཆགས་འགྲོ་གི་འདུག་ག་འདྲས་རེད་ཟེར་ལབ་དུས་ཁྱིམ་ཚང་གཉིས་ཀྱིས་ཁང་པ་རྒྱག་གི་ཡིན་ཟེར་གྱི་འདུག་ཁྱིམ་ཚང་གཞན་པ་ཚོ་གིས་ལོ་ནག་འཁེལ་གྱི་ཡོད་དུས་ཙམ་པ་རྒྱག་གི་མེད། ཨ་ནི་ལོ་གཉིས་པ་གསུམ་པ་རྒྱག་གི་ཡིན་ཟེར་དེ་འདྲས་བྱས་ནས་ནང་སྲིད་ལས་ཁུངས་ལ་ངས་མངགས་པ་ཡིན། ཐོག་མ་ལོ་དང་པོ་རྒྱག་གི་ཡིན། གཉིས་པ་རྒྱག་གི་ཡིན། གསུམ་པ་རྒྱག་གི་ཡིན། ག་དུས་རྒྱག་གི་ཡིན་མིན་གྱི་གྲངས་ཐོ་ཅིག་ལེན་བཞག་ཡོད་རེད། ཨ་ནི་དེ་ནས་ཡང་འགྱུར་བ་འདྲ་ཞིག་འགྲོ་གི་ཡོད་ན། ཨ་ནི་འགྱུར་བ་འགྲོ་བ་གཞིར་བཟུང་བྱས་ནས་ཁ་སོ་སོས་རྒྱག་གི་ཡོད་ན་རྒྱག་གི་ཡོད་རེད། རྒྱག་གི་མེད་ན་རྒྱག་གི་མེད་པ་རེད། སྤྱིར་བཏང་གི་ང་ཚོ་རྩིས་སྲོལ་མང་པོ་ཡོད་རེད་ལ། དེ་ཚོ་ལ་ཨ་ནི་ལྡོག་ཐབས་ཀྱི་མང་པོ་བྱུང་ཡོད་དུས་ཙམ་པ་ཨ་ནི་ལས་གཞི་རེ་རེ་རེ་འགོ་མ་བཙུགས་སྔོན་ནས་ལྡོག་ཐབས་ཡོད་པའི་གི་བཅོས་དེ་བྱས་ནས་ཨ་ནི་ང་ཚོ་ལས་གཞི་འགོ་བཙུགས་ན་མ་གཏོགས་ཅིག་གི་གཞན་པ་ལོ་གང་ཚང་ཅིག་ཡང་གང་ཡང་མེད་པ་བཟོ་འདྲ་ཅིག་བྱས་བསྡད་པ་ཡིན་ན། དེ་གི་ང་ཚོའི་ད་ལྟ་ལས་ཀ་གི་མྱུར་ཚད་དང་དེ་ཚོ་ཐད་ཀ་དེ་ཏག་ཏག་ཅིག་འགྲོ་ཡས་ལ་དཀའ་ངལ་ཅིག་རང་བཞིན་གྱི་འཕྲད་ས་རེད་ཟེར་ནས་དེ་ཅིག་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཨ་རི་མི་ནི་སོ་ཊ་ལ་ཡ་ཨ་ནི་ཁང་ཁུངས་འཛུགས་སྐྲུན་གྱི་ཆེད་དུ་ས་ཡ་4་ཨ་ནི་སྐྱེད་ཀ་དང་འདྲ་བ་དང་བུ་ལོན་བཏང་ཡ་དང་ཨ་ནི་དེའི་ཡིག་ཆ་ད་ཆ་ཚང་ཁོ་རང་ཚོགས་དྲུང་ལས་ཁུངས་ཕུལ་ཡོད་ཟེར་དུས་ཙམ་པ་གདེང་ཚོད་དང་ཆ་ཚང་ཆ་རྐྱེན་ཡོད་པ་ཅིག་ལ་ཡ་ངོས་འཛིན་ཞུ་ཆོག་གི་འདུག་སྟེ། དེ་ནས་ཚོད་དཔག་འཆར་གཞི་ཚོགས་ཆུང་གིས་ཕྱག་བྲིས་དེ་གཟིགས་མ་སོང་གསུངས་པ་རེད། མི་ནི་སོ་ཊ་གི་འདི་ལ་ཡ་རྒྱུ་མཚན་འདྲ་པོ་འདི་ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དཀའ་ངལ་འཕྲད་ཀྱི་ཡོད་པའི་སོང་ཙང་ད་ལྟའི་དུས་ཚོད་འདི་ལ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བས་མི་འདུག་བས་ཟེར་ཡ་དེ་རེད། སྤྱིར་བཏང་གི་ཁོ་ལས་གཞི་གཅིག་ཕར་སྦྱང་གི་ཡིན་ནའི་རེད། ག་རེ་བྱེད་པ་ཡིན་ནའི་ཁོ་གནས་སྟངས་མང་པོ་ཅིག་ལྟ་ཡ་ཡོད་རེད་དེ། ད་ལྟ་མི་ནི་སོ་ཊ་གི་དཀའ་ངལ་དེ་ག་རེ་ཟེར་ན་ས་ཆ་དེ་ཁོ་ཚོ་མིག་ཟིམ་ནས་ད་མང་པོ་ད་ཟླ་བ་མང་པོ་ཕྱིན་ཚར་བ་རེད། དེའི་སྔོན་ལ་ས་ཆ་གཅིག་བལྟས་པ་རེད། དེའི་སྔོན་ལ་ས་ཆ་ལྟ་རྒྱུ་དེ་ཡང་གཞན་པ་ཅིག་ལ་ཤོར་བ་རེད། ད་ད་ལྟའི་ས་ཆ་ཨེ་ཀར་80་དེ་ཡང་དུས་ཚོད་ངེས་ཅན་ཞིག་ནང་ཉོ་མ་ཐུབ་ན་དེ་ཤོར་འགྲོ་གི་ཡོད་རེད། གཞན་པ་གིས་ཉོ་ན་ཤོར་འགྲོ་གི་ཡོད་རེད། འདི་གི་ཛ་དྲག་རེད་མ་གཏོགས་གཅིག་གི་གཞན་པ་ཁོ་ག་དུས་སྦྱང་གི་ཡིན་ན་ག་རེ་བྱེད་ཀྱི་ཡིན་ན་རེད། འཛིན་སྐྱོང་བཀའ་ཤག་ལ་ཁྱད་པར་དམིགས་བསལ་གང་ཡང་ཡོད་མ་རེད། ཨ་རི་མི་ནི་སོ་ཊ་ལ་ས་ཡ་4་ཅིག་གང་ལྟར་གཡར་ཡག་གི་གནས་སྟངས་ཤིག་འདུག་དེ་ད་རྩིས་འགོ་དང་བྱས་ནས་སླེབས་ཀྱི་རེད་དེ། དེ་གི་དགོས་པ་དང་དམིགས་ཡུལ་དང་དགོངས་གཞི་དང་ཆ་ཚང་རྒྱ་ཆེན་པོ་གལ་ཆེན་པོ་ཡིན་པ་ངོས་འཛིན་བྱེད་དགོས། ཡིན་ན་ཡང་ང་རང་ཚོ་དཔལ་འབྱོར་གྱི་གནས་སྟངས་འདི་ལ་བརྟེན་ནས་དེ་རྩིས་འགོ་དེ་སླེབས་པའི་སྐབས་ལ་གཅོག་ཆ་གི་གྲོས་ཆོད་འདོན་གྱི་ཡིན། ད་ང་ཚོའི་ད་ལྟའི་གནས་སྟངས་ང་རང་ཚོ་ཧ་གོ་དགོས་རེད། ང་རང་ཚོའི་གནས་སྟངས་ང་རང་ཚོ་ཤེས་དགོས་རེད། དེ་འདྲའི་གནས་སྟངས་ཤིག་ཡོང་གི་ཡོད་མེད། ལོ་གཅིག་གི་འགྲོ་སོང་ཅིག་ལྟ་དང་91%གཞན་ལ་བརྟེན་དགོས་དགོས་རེད། ད་རྒྱབ་སྐྱོར་གནང་མ་གནང་དེ་ག་འདྲས་གནང་མ་གནང་སོ་སོ་སོའི་འདོད་པ་རེད། དེ་ངས་ཞུ་ཤེས་ཀྱི་མ་རེད། དེ་ཡིན་པ་ཡིན་ནའི་དེ་ང་ཚོའི་བཀའ་ཤག་ནང་ལ་གོ་བསྡུར་བྱས་ནས་ཐུབ་ཀྱི་ཡོད་པའི་གནས་སྟངས་ཅིག་ད་ལྟ་ང་ཚོ་དངུལ་དེ་ཚོ་ལག་པ་འཆང་དགོས་ཀྱི་ཡོད་མ་རེད། དེ་ང་ཚོས་ཉར་བསྡད་པ་ཡིན་ནའི་དངུལ་ཁང་ནང་ལོགས་ལ་སྐྱེད་ཀ་དེ་འདྲ་ཅིག་མ་གཏོགས་རག་ཡ་ཡོད་མ་རེད། ཨ་ནི་བོད་རིགས་ཚོགས་པ་ལ་སླེབས་པ་ཡིན་ན་ཟླ་བ་30འི་ནང་ལོགས་ལ་ཚུར་ལོག་ཡོང་ཡ་ཅིག་རེད། སྤྱི་ཚོགས་འདི་འདྲ་ཅིག་བཙུགས་ཐུབ་པ་ཡིན་ན། དེ་བཀའ་ཤག་གཅིག་པུ་གི་སྐད་ཆ་མ་རེད། ང་ཚོ་དེ་འགན་འཁྱེར་མཁན་ཚང་མ་ལོག་བཀའ་སྤྱི་ཚང་མ་ལོག་གི་འཇོན་ཐང་ཅིག་ལ་བརྩི་དགོས་རེད། ང་ཚོའི་གི་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་ཐུབ་པ་ཅིག་ལ་ངོས་འཛིན་བྱས་ནས། ད་ང་ཚོ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་སྤྱི་ཚོགས་ཁ་འཐོར་འགྲོ་གི་ཡོད་དུས་ཕྱི་རྒྱལ་ལ་སླེབས་བསྡད་མཁན་ཚོ་ག་ལེ་ག་ལེ་ཚུར་རུག་རུག་བཟོ་ཡ་གི་ལམ་ཁ་འདྲ་པོ་ག་འདྲས་འདུག་འདི་ལྟ་དགོས་ཡ་དེ་གལ་ཆེན་པོ་རེད་བ། ང་རང་ཚོ་བོད་མིའི་སྒྲིག་འཛུགས་སྲ་བརྟན་གནས་དགོས་ཡ་དེ་ཨ་ནི་འཛིན་སྐྱོང་བཀའ་ཤག་གི་གནད་འགག་ཆེ་ཤོས་ཅིག་བརྩི་གི་ཡོད། བོད་མིའི་སྒྲིག་འཛུགས་སྲ་བརྟན་གནས་པ་བྱེད་པ་ལ་ཨ་ནི་སྒྲིག་འཛུགས་དང་མི་མང་གི་འབྲེལ་ལམ་དེ་ཡག་པོ་དགོས་ཀྱི་ཡོད་རེད། མི་མང་གི་དགོས་མཁོ་ག་རེ་ཡིན་པ་དེ་ཚོའི་སྒྲིག་འཛུགས་ཀྱིས་སྒྲུབ་ཐུབ་ཡ་ཅིག་ག་ཚོད་ཐུབ་ཅིག་འབད་བརྩོན་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་མི་མང་གི་དགོས་མཁོ་ཡོད་པ་དེ་སྒྲིག་འཛུགས་ཀྱིས་སྒྲུབ་མ་ཐུབ་པ་ཡིན་ན་མི་མང་གིས་ཨ་ནི་སྒྲིག་འཛུགས་ལ་བརྩི་བཀུར་ཞུ་དགོས་ཡ་དང་ཆེ་མཐོང་སྤྲད་དགོས་ཡ་གི་གནས་སྟངས་དེ་ཆགས་ཀྱི་རེད་མ་རེད་ཟེར་ཡ་གི་བསམ་བློ་བཏང་ཡ་ཅིག་ང་ཚོའི་ལས་འགན་གཙོ་བོ་དེ་ཆབ་སྲིད་ཀྱི་ལས་འགན་རེད། ཡིན་པ་ཡིན་ནའི། ང་ཚོ་ས་གནས་ལ་ཕྱིན་པའི་སྐབས་ལ་ཡིན་ནའི་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ས་གནས་ལ་ཕྱོགས་བསྐྱོད་ཕེབས་པའི་སྐབས་ལ་ཡིན་ནའི་མི་མང་གི་དགོས་མཁོ་དང་འབྲེལ་ནས་གཅིག་བྱེད་དགོས་འདུག་གཉིས་བྱེད་དགོས་འདུག་གསུངས་ཡོང་གི་ཡོད་རེད་པ། དེ་ཚོས་ང་ཚོའི་བཀུར་འོས་སྤྱི་འཐུས་རྣམ་པ་ཚོའི་དགོངས་པ་དང་མཐུན་ནས་ང་ཚོ་ལས་ཀ་བྱེད་འགྲོ་གི་ཡོད་རེད། ང་ཚོའི་གི་མི་མང་དགོས་མཁོ་དང་མཐུན་པའི་གི་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ང་ཚོས་ཞུ་ནས་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་དངོས་གནས་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན། དེ་རིང་གི་གནད་དོན་འདི་གི་ཐོག་ནས་ང་ཚོ་ཅིག་ག་ཚོད་སློབ་སྦྱོང་ནང་མ་སོང་ན་ཅིག་བླངས་བྱས་ནས། དབུས་ས་གི་ལས་བྱེད་ལས་ཁུངས་ཁག་གི་ལས་བྱེད་འདི་ཚོ་ཡིན་ན་ཡང་ག་ཚོད་ཙམ་ཅིག་དགོས་མཁོ་འདུག་མི་གཅིག་གི་ལས་ཀ་གཉིས་བྱེད་ཐུབ་ས་རེད་དམ་མ་རེད། འདི་འདྲ་ལ་སོགས་པ་ལ་ཞིབ་འཇུག་བྱས་ཀྱང་ཚུར་མཁོ་བསྡུ་བྱེད་དགོས་ཡ་དང་མཁོ་བསྡུ་བྱེད་དགོས་ཡ་དང་། ད་ལྟའི་གི་གནས་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ ལས་བྱེད་ཉུང་རུ་གཏང་དགོས་ཡ་དང་དེ་འདྲའི་གང་ཡང་ཆགས་མེད། ལས་བྱེད་ཀྱི་འགའ་ཤས་སྤྱི་ཚོགས་ཁ་ཤས་ནང་ལོགས་ལ་ཡ་ད་བོད་མིའི་སྒྲིག་འཛུགས་དངུལ་ཉུང་དྲགས་བྱས་ལས་བྱེད་ཀྱི་གླ་ཆ་མར་བཅག་ཡོད་རེད་ཟེར་སྐད་ཆ་དེ་འདྲས་བཤད་ཀྱི་ཡོད་ས་རེད། དེ་ཚོ་བདེན་པ་མ་རེད། ད་ལྟ་གཞུང་ཞབས་ལས་བྱེད་གང་ཡོད་པ་འདི་གའི་ཚང་མ་ལོ་ང་ཚོ་མུ་མཐུད་ནས་ཉར་ཡ་རེད། ཨ་ནི་ལས་གཞི་དང་འགའ་ཤས་ཅིག་ལ་ང་ཚོ་བསྐྱར་ཞིབ་བྱེད་དགོས་ཀྱི་ཡོད་རེད། ཨ་རིའི་རོགས་དངུལ་ནས་ཡང་དེ་རག་བསྡད་ཡ་དེ་གའི་དེ་ཡིན་ནའི་དེ་ཚོ་ང་ཚོ་མཚམས་འཇོག་རྩ་བ་ཉིད་ནས་བྱས་མེད། ད་རིང་སྔོན་རྩིས་འདི་ནང་གཟིགས་པ་ཡིན་ན་འདི་ནང་ལོགས་ལ་བྲིས་ཡོད། ཨ་ནི་ལས་གཞི་འདི་གའི་དེ་མཚམས་འཇོག་མ་བྱས་པ་བྱས་བྱས་དཔེར་ན་ས་ཡ་གསུམ་གསུམ་ལོ་ལྔ་ལ་རག་བསྡད་ཡ་གི་ལས་གཞི་དེ་ཡིན་པ་ཡིན་ན་ལོ་བཞི་པའི་ནང་ལ་འགྲོ་བསྡད་ཡོད་རེད། ད་ལོ་གཅིག་མ་གཏོགས་ལྷག་ཡོད་མ་རེད། ད་ལོ་བརྩིས་པ་ཡིན་ན་ལོ་གཉིས་ལྷག་བསྡད་ཡོད་རེད། ལོ་གཉིས་དེ་ནང་ལོགས་ལ་ལས་མཇུག་སྒྲིལ་དགོས་ཀྱི་ཡོད་རེད། ད་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་མ་དགོས་ཐོག་ནས་དེ་ང་ཚོ་ལས་མཇུག་དེ་ག་འདྲས་སྒྲིལ་དགོས་ས་རེད། དེ་ངེས་པར་དུ་ང་ཚོ་སྒྲིལ་དགོས་ཀྱི་རེད་མ་གཏོགས་ད་ལྟ་བར་དུ་འགྲོ་སོང་བཏང་བཞག་པ་དེ་གའི་ཚང་མ་ལོ་བེད་མེད་དང་ནུས་མེད་ཆགས་འགྲོ་གི་རེད་བ། གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་དེ་ཡིན་པ་ཡིན་ནའི་དེ་ད་ལྟ་ང་ཚོ་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་རོགས་ཚོགས་ཆད་སོང་ང་ཚོ་འདི་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ཡ་དེ་མ་རེད། ཡིན་ནའི་འགྲོ་སོང་ཉུང་རུ་བཏང་དངོས་གནས་དགོས་མཁོ་དང་མཐུན་པའི་གི་འགྲོ་སོང་བཏང་ཡ་དེ་ཚོ་བཏང་། ད་ཟབ་སྦྱོང་དང་ཚོགས་འདུ་དང་དེ་འདྲའི་མང་པོ་ཞེ་པོ་ཅིག་ཚོགས་ཡ་ཡོད་རེད། དེ་ཚོ་ཕྲན་ཁ་དེ་མི་དགོས་པ་དེ་གའི་དེ་ད་རིང་གཅོག་ཆ་ནང་ལ་མར་བཏང་དགོས་ཡ་དེ་གའི་དེ་བཏང་བཞག་ཡོད། སྤྱིར་བཏང་གི་གཞུང་ཞབས་ལས་བྱེད་འཛུལ་མཁན་གྱི་ཞེ་པོ་ཅིག་ཉུང་རུ་འགྲོ་གི་འདུག་དེང་སང་ས་མིག་གསལ་བསྒྲགས་བྱས་པའི་སྐབས་ལ་ཨ་ནི་ཡིག་ཚད་བཏང་མཁན་དཔེ་མི་སྲིད་ཉུང་ཉུང་ཆགས་འགྲོ་བ་དང་སྐབས་རེ་ས་མིག་བཀང་མ་ཐུབ་པའི་གནས་སྟངས་དེ་འདྲའི་ཡོང་གི་འདུག་དཔལ་འབྱོར་བཀའ་བློན་གྱིས་སྔོན་རྩིས་ཀྱི་གཏམ་བཤད་ནང་ལོགས་ལ་གནས་སྟངས་ག་རེ་ཆགས་ཡོད་རེད། གཅོག་ཆ་ག་རེ་འཁྱེར་སླེབས་ཀྱི་ཡོད། དེ་འདྲས་ཀྱི་སྤྱི་ཡོངས་ཀྱི་གསུང་བཤད་ནང་ལོགས་སླེབས་མ་ཐུབ་པ་འདི་ངས་འཐུས་ཤོར་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་རིང་ཉིན་རྒྱབ་ལ་དུས་ཚོད་ཡོད་རེད། ཡིག་ཆ་ལྟ་དགོས་ཀྱི་རེད་ནས་ཡིག་ཆ་ལྟ་བ་ལ་ཡིག་ཆ་འདི་རྙིང་པ་ཆགས་བསྡད་ཡོད་རེད། བྱས་ཙང་དེའི་ཐོག་ལ་ཨ་ནི་དགོངས་པ་ཅིག་བཞེས་དགོས་ཀྱི་འདུག་བཀའ་ཤག་གིས་ཉིན་རེ་ཉིན་རེ་འདི་སྒང་ལས་ཀ་བྱས་ནས་བསྡད་ཀྱི་ཡོད་རེད། ཞིབ་ཚགས་པོ་བྱས་ནས་ཤེས་ཀྱི་ཡོད་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་སྤྱི་པའི་མཛད་འགན་བཞེས་ཀྱི་ཡོད་རེད་དེ་ཡིན་པ་ཡིན་ནའི་ཉིན་རེ་ཉིན་རེ་གི་འདི་སྒང་ལ་ཡང་ཐུགས་སྣང་དེ་ག་ཅིག་དང་སྒྲིག་འཛུགས་ཀྱི་རྒྱབ་རྟེན་དེ་མེད་དུས་ཙམ་པ་ལ་ཨ་ནི་མཁྱེན་གྱི་མ་རེད། དེ་ཐུགས་ཁག་ཡོད་མ་རེད། ང་ཚོས་ཀྱིས་བཟོ་དགོས་ཡ་ཚང་མ་ལོ་བཟོས་བྱས་ད་དུས་ཀྱི་མཐའ་མ་བར་དུ་ཁ་སང་གཟའ་སྤེན་པ་ལས་ཆོ་འཕྲུལ་སྨོན་ལམ་གྱི་མཛད་སྒོ་གྲུབ་པའི་རྗེས་ལ་བཀའ་ཤག་མར་ཡོང་བྱས་ཚོགས། ཨ་ནི་མཐའ་མ་གི་དངུལ་འབོར་འདི་གཏན་འབེབས་བྱས། འོ་འདུག་བྱས་བྱས་གང་ལྟར་གུང་སེང་ཡིན་པ་ཡིན་ནའི་བཀའ་ཤག་ཚོགས་བྱས་ང་ཚོ་འགན་འཁྱེར་ནས་ཐག་གཅོད་བྱས་ནས་འགྲོ་བསྡད་ཡོད། ཨ་ནི་འདི་པར་རྒྱབ་པའི་སྐབས་ལ་དུས་ཚོད་རྗེས་མ་ཟིན་པ་རེད། ཨ་ནི་གཅོག་ཆ་དེ་ཚོགས་དྲུང་ལས་ཁུངས་ལ་ཕུལ་བཞག་པ་དེ་པར་སློག་མང་པོ་ཞེ་པོ་ཅིག་རྒྱག་དགོས་པ་རེད། གཅིག་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལ་བདག་དབང་བྱས་ནས་ཨ་ནི་ད་རིང་གྲོས་ཚོགས་ནང་ལོགས་ལ་སླེབས་ཐུབ་པ་བྱས་ནས་འདུག་བྱས་ནས་བྱུང་ཡོད། ཨ་ནི་སྤྱི་ཡོངས་ཀྱི་གནས་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ཨ་ནི་གྲོས་ཚོགས་མཁྱེན་ཐུབ་ཡ་ཅིག་ཡིག་ཆ་དང་པོ་རང་ཚོགས་དྲུང་ལས་ཁུངས་ལ་ཕུལ་བྱས་གསལ་པོ་བཟོས་ཡོད། ད་གྲོས་ཚོགས་ཚོགས་པའི་སྐབས་ལ་ད་ང་ཚོ་ག་རེ་ཕུལ་ཡ་ཡོད་ནའི་ཆ་ཚང་ཅིག་གྲོས་ཚོགས་ནང་ལོགས་ལ་ཕུལ་ཡ་གི་བསམ་བློ་མ་གཏོགས་ཅིག་གིས་འདི་ལ་ཡ་སྦས་སྐུང་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་གང་ཡང་ཡོད་མ་རེད་ཟེར་ནས་འདི་ཞུ་ཡ་ཡིན། ད་ད་ལྟ་འདི་ཕུལ་བའི་ཐོག་ནས་ཨ་ནི་ད་ལྟའི་འཐུས་ཤོར་ལ་ངོས་འཛིན་བྱེད་ཀྱི་ཡོད་ན་ནི་གནས་སྟངས་གཅིག་རེད། ཨ་ནི་དེ་མིན་པ་ཡིན་ན་ཨ་ནི་ད་ལྟ་ང་ཚོས་བྱེད་དགོས་ཡ་དེ་ག་དེ་ཆ་ཚང་ཅིག་བྱས་བཞག་ཡོད་ཟེར་ནས་འཛིན་སྐྱོང་གི་བྱེད་སྒོ་དེ་ག་དེ་དུས་ཚོད་མང་པོ་ཕྱིན་སོང་། དུས་ཚོད་ཞེ་དྲག་འགྲོ་སོང་། ཡིན་པ་ཡིན་ནའི་བྱེད་དགོས་ཡ་དེ་མ་བྱས་པ་ཡིན་ན་མི་འཛིན་སྐྱོང་ལ་འགན་འཁྱེར་དགོས། འཛིན་སྐྱོང་གི་གྲོས་ཚོགས་ལ་འགན་འཁྱེར་དགོས་ཀྱི་ཡོད་དུས་གྲོས་ཚོགས་ཚོགས་པའི་སྐབས་ལ་ཡ་ཆ་ཚང་ཅིག་ཞུ་ཡ་ཡོད་པ་བཟོ་བཞག་ཡོད་ཟེར་ནས། སུ་གཞན་པ་གསུང་ཡ་ད་ག་རང་རེད། ཁོ་སྔོན་རྩིས་མ་ད་ལྟ་རོགས་སྐྱོར་ཡོད་ཤག་བྱས་ནས་སྔོན་རྩིས་ཕུལ་ཡོང་དུས་ཚང་མ་བཀུར་སྤྱི་རྣམ་པ་ཚོས་འདི་གཟིགས་པ་ཡིན་ནའི་འདི་ཆ་ཚང་ཅིག་འུ་ཚོའི་དོ་ཡ་ཁག་པོ་རེད་བ། དེ་ཡིན་དུས་ད་ད་རིང་ཕུལ་བ་འདིའི་ཐོག་ནས་གསལ་ཆ་ཡོང་བའི་རེ་བ། བཀའ་ཤག་སྐབས་12པའི་ཐོག་ནས་གངས་ཅན་སྐྱིད་གཤོངས་ཀྱི་གཡས་གཡོན་འདི་གའི་འདི་ལ་ཡ་ར་བ་བསྐོར་རེད། ད་ར་བ་བསྐོར་རྒྱུ་འདི་གའི་འདིའི་ཐོག་ལ་ཆ་བཞག་པ་ཡིན་ནའི་གི་ག་ལ་གང་འཚམ་ཅིག་ལྕགས་སེང་འདི་གའི་འདི་རེད་བྱས། ལམ་ཁ་གི་མདུན་འདི་གའི་འདི། ལྕགས་སེང་འདི་གའི་ཚང་མ་བཟོ་བཅོས་བསྐྱོན་སོང་། ཁྲ་ལིམ་ལིམ་བཟོས་སོང་། ད་ར་བ་བསྐོར་རྒྱུ་འདི་གའི་འདིའི་ཐོག་ལ་ཆ་བཞག་པ་ཡིན་ནའི་གི་ག་ལ་གང་འཚམ་ཅིག་ལྕགས་སེང་འདི་གའི་འདི་རེད་བྱས། ལམ་ཁ་གི་མདུན་འདི་གའི་འདི། ལྕགས་སེང་འདི་གའི་ཚང་མ་བཟོ་བཅོས་བསྐྱོན་སོང་། ཁྲ་ལིམ་ལིམ་བཟོས་སོང་། དེ་བཞིན་འདི་གའི་འདི་ལ་དམིགས་བསལ་གྱི་གནང་བ་དེ་འདྲ་མཐོང་མ་སོང་། དེ་ནས་ཡང་ལམ་ཁ་མདུན་འདི་ལ་ཡ། ལྕགས་ཤོག་གསར་པས་ཀྱི་བཀག་བྱས་འདུག་བཟོས་སོང་། དེ་ནས་བ་དེ་ནས་མ་ཁེ་པོ་ཞིག་གནང་མ་སོང་། གནང་མ་སོང་། ངས་ཀྱི་ནང་སྲིད་དྲུང་ཆེ་རྩ་ལ་བཅར་ཡིན། མདོག་ཉེས་པོ་འདུག་ད་འདི་ལམ་ཁ་ག་ལ་རེད་འདུག་ད་ཞེས་ཞུས་ཡིན། པེ་ཤག་མེད་གསུངས་འདུག་ངས་ནང་སྲིད་བཀའ་བློན་ལ་ཞུས་ཡིན། ཡས་གལ་མི་འདུག་ད་འདི། འདི་གས་འདི་ཞུ་ས་དེང་གི་གཞུང་སྒེར་དེ་དག་ཞུ་ས་འདི། ཚོགས་པ་འདི་གས་འདི་འོས་དང་འབྲེལ་བ་མེད་ནི། ཡ་མེད་བཏང་བ་འདི་འདྲ་མ་རེད་པས། དོགས་པ་ཡོད། ཞེས་བྱས་དོགས་པ་ཡོང་ཆོག་གི་རེད་བ། ད་ལྟ་ལས་གཞི་གཞན་དག་འདི་གས་ཚང་མ་ལོ་ལ་དེ་འདྲས་དང་འབྲེལ་བ་མེད་འགྲོ་བསམ་པའི་གི་ཚོར་བ་སྐྱེས་སོང་། འདི་འདྲས་ཞུ་གི་ཡོད། ནང་སྲིད་དྲུང་ཆེ་ལ་ངས་སྐད་ཆ་དྲིས་པ་ཡིན། ག་འདྲས་རེད་ཟེར་ནས་ཞལ་པར་ཅིག་ཕེབས་སོང་། ཨ་ནི་ད་ལོ་སྔོན་རྩིས་ལ་ནི་དངུལ་རྫོགས་སོང་ཟེར་ཞུས་པ་ཡིན། ད་དེ་ཁོ་འགྲོ་སྟངས་རེད་བ། ཁོ་ད་ལོ་སྔོན་རྩིས་ནང་ལོགས་ལ་བཀའ་འཁྲོལ་མེད་པ་ཡིན་ན་ཁོ་དངུལ་རྫོགས་པ་རེད། ཨ་ནི་གྲོས་ཚོགས་ནས་བཀའ་འཁྲོལ་མ་ཐོབ་བར་དུ་གཅིག་བྱེད་ཡ་གང་ཡང་ཡོད་མ་རེད། ཨ་ནི་སྔོན་རྩིས་དེའི་ཆེད་དུ་དེའི་བརྒྱུད་ནས་འགྲོ་ཡོད་དུས་ཙམ་པ་ལ། སྐབས་དེ་དུས་རྩིས་འགོ་ཡོད་དུས་ཙམ་པ་ལ་ད་དེ་ནས་ཡར་རྒྱབ་ཀྱི་འདུག་ང་ཚོ་མར་དེ་རྒྱབ་རོགས་གྱིས། སྔོན་མ་2003ལ་དེ་འདྲ་བརྒྱབ་སོང་ཟེར་ནས་གསུངས་ཡོད་ན། ང་ཚོ་གྲོས་ཚོགས་ནང་ལོགས་ལ་ཡང་བསྐྱར་ཡང་གྲོས་བསྡུར་བྱས། གྲོས་ཚོགས་བཀའ་འཁྲོལ་ཐོབ་པ་ཡིན་ན་ང་ཚོ་རྒྱབ་ཡ་རེད། ད་ང་ལས་ཁུངས་ནང་ལ་ནི་གསུངས་པ་དེ་འདྲ་གང་ཡང་དྲན་གྱི་མི་འདུག་དེའི་འོག་དེ་ད་བདེ་ལེགས་སྨན་ཁང་གནས་སྟངས་ནི་ཡག་ཐག་ཆོད་ཡོད་རེད། འགན་འཛིན་དང་ཚང་མ་ལོ་འཇོན་པོ་ཡོད་པའི་སོང་ཙང་། ཨ་ནི་གནས་སྟངས་ཡག་ཐག་ཆོད་འདྲ་བོ་ཞིག་ཡོད་དུས་ཨ་ནི་སོ་སོ་སོས་དེ་སྐྱོན་གྱི་རེད་བསམ། གཞན་པ་ཡང་ང་ཚོ་ར་བ་སྐོང་དགོས་ནི་ཚང་མ་ས་ཆ་ཡོད་ཚད་ཚང་མ་ལ་སྐོང་དགོས་བྱེད་ཀྱི་རེད་བ། ཨ་ནི་སྤྱི་བཏང་གི་མི་ལས་གཞི་དེ་འདྲ་བྱེད་དགོས་ཀྱི་ཡོད་ན། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕྱོགས་བསྐྱོད་ཕེབས་པའི་སྐབས་ལ་ཡིན་ནའི་ཡིག་ཐོག་ནས་གནང་གི་ཡོད་རེད། དེ་འདྲ་དེ་འདྲ་བྱེད་དགོས་ཀྱི་འདུག་ཟེར་ནས་དེ་སོང་ང་ཚོ་དེབ་ཐེར་ནང་ལ་ལྷག་གི་རེད། ཨ་ནི་ཅིག་ཐག་གཅོད་བྱེད་ཡག་གི་བརྒྱུད་རིམ་ཅིག་འགྲོ་ཐུབ་ཀྱི་རེད་བ། ཨ་ནི་མ་འོངས་པ་དེ་འདྲ་གསུང་ཡ་ཡོད་པ་ཡིན་ན། ཨ་ནི་གཞུང་འབྲེལ་རང་གིས་གསུང་ཡོད་པ་ཡིན་ན། ཨ་ནི་ང་ཚོ་དེ་ལ་དཔག་པའི་གི་ཡ་ལན་བྱེད་ཆོག་དེ་བྱེད་ཆོག་ཟེར་ཡ་ད་དོགས་པ་སྐྱེས་སོང་གསུང་ཡ་དེ། ད་འདི་མི་སྒེར་ལ་ལྕགས་ཤོག་སྐོར་བྱས་འོས་ག་ཚོད་རག་ཡ་ཡོད་མེད་ངས་ཧ་གོ་མེད། ཨ་ནི་ད་ལྟའི་བཀའ་ཤག་གི་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་ཀུན་སློང་མ་ནོར་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ག་དུས་ཡིན་ནའི་གཞན་པ་ལ་ལབ་བསྡད་ཀྱི་ཡོད་ལ་སོ་སོས་ད་ག་རང་བྱེད་བསྡད་ཀྱི་ཡོད། ང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ནའི་འོས་རག་ཡ་རྐྱང་རྐྱང་གི་བྱེད་བསྡད་པ་ཡིན་ན། ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་ཕྱག་གསུངས་སོང་། རྒྱ་གར་གྱི་ཆབ་སྲིད་ཀྱི་བྱེད་སྟངས་དང་ད་གཅིག་པ་འདྲ་བོ་ཆགས་ཀྱི་འདུག་བ། ང་ཚོ་དེ་ཁྱད་པར་གང་ཡང་མི་འདུག་བ་ཟེར་ཡ་ཅིག་ཨ་ནི་ད་ངས་འོས་བསྡུ་གི་སྐོར་བྱེད་ཀྱི་འདུག་བསམ་པ་ནི་རྣམ་པ་ཚོ་ཚང་མ་ལ་ལྕག་བཞག་ན་འགྲིག་གི་རེད་བ། དེ་ང་ཚོ་ཁྱད་པར་གང་ཡང་ཡོད་མ་རེད། ང་ཚོ་འོས་བསྡུ་གི་ཆེད་དུ་བྱེད་ཀྱི་ཡོད་མ་རེད། འདི་ལོ་མང་པོ་ནས་བང་སྒྲིག་བྱས་འདུག་བྱས་ནས་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་འདི་བྱས་པ་འདི་ལ་བྱས་ཉེས་བྱས་ཟེར་ལབ་པ་ཡིན་ན་ནི་སྐྱ་སེན་པོ་རེད་བ། ད་ལས་ཀ་བྱེད་ཀྱི་མི་འདུག་ན་ཨ་ནི་བཀའ་བཀྱོན་བཏང་ཡ་དང་སྟངས་འཛིན་བྱེད་ཡ་དེ་མིའི་ལས་འགན་རེད། གྲོས་ཚོགས་ཀྱི་ལས་འགན་རེད། ད་ལས་ཀ་བྱེད་ཀྱི་འདུག་ཟེར་ནས་བཀའ་བཀྱོན་བཏང་བ་ཡིན་ན། ད་འདི་ཏག་ཏག་ག་ཚོད་ཞིག་བསྡད་ཀྱི་ཡོད་ན་མེད་ན་ང་ཚོ་ཀུན་སློང་ལ་ལྷད་རྩ་བ་ཉིད་ནས་མེད་ཟེར་ནས་དེ་ངས་གྲོས་ཚོགས་འདི་ནང་གསལ་པོ་བྱས་ནས་ཞུ་གི་ཡིན། བོད་པའི་སྤྱི་ཚོགས་ནང་ལོགས་ལ་དཔལ་འབྱོར་ཡོད་མཁན་མང་པོ་ཞིག་ཡོད་རེད། གང་ལ་གང་འཚམ་ཅིག་ང་རང་ཚོ་སྤྱི་ཚོགས་ལ་དཔག་པ་གི་བྱས་ན་གང་ལ་གང་འཚམ་ཐོན་ཆེན་པོ་ཡོད་རེད། བྱས་ཙང་འདི་ཚོ་ཡིན་ན་ཡང་དེ་རིང་གནད་དོན་འདི་གི་ཐོག་ནས་ང་རང་ཚོ་ཅིག་འདི་ཚོ་ཡང་བོད་པའི་སྒྲིག་འཛུགས་ཐོག་ཚེ་གནང་རོགས་ཅིག་བྱེད་ཐུབ་ཡག་གི་ལས་གཞི་འདྲ་བོ་དང་ལམ་སྟོན་འདྲ་བོ་ག་རེ་གནང་ཡོད་མེད། ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དཔལ་འབྱོར་གནས་སྟངས་དོ་པོ་ཕྱིན་ཡོད་རེད་ཟེར་ན་ཕྱིན་ཡོད་རེད། ག་རེ་ཟེར་ང་ཚོ་གཅོག་ཆ་དེ་བཏང་གི་ཡོད་རེད་བ། ཡིན་ནའི་ཡང་གཅོག་ཆ་བཏང་བཞག་པ་དེ་གས་ཀྱིས་ང་ཚོ་ལས་གཞི་རང་ལ་གནོད་ཡ་དེ་ང་ཚོ་ཆགས་བཅུག་གི་མེད་ཟེར་ནས་ད་ལྟའི་བཀའ་ཤག་གིས་བཀའ་འཁྲོལ་ཞུ་དགོས་ཡ་དེ་གས་དེ་ཞུ་བསྡད་ཡོད། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་སྣ་ཚོགས་ཡོང་གི་འདུག་ཡིན་ནའི་ལམ་ཁ་གཅིག་མགོ་ཆེ་ཆེ་བ་དེ་ག་རེ་རེད་ཟེར་ན། དང་བླངས་དཔྱ་དངུལ་ཕུལ་བའི་སྐབས་ལ་ཕམ་འབུལ་ཕུལ་ཡ་དེ་ལམ་ཁ་ཡོད་པ་རེད། སོ་སོ་སོས་ཀྱི་ད་ཌོ་ལར་10 20 50 100ག་ཚོད་ཕུལ་གྱི་ཡིན་ནའི་འདི་ཕུལ་ས་ལམ་ཁ་དེ་ཡོད་པ་རེད། འདི་གཅིག་ཞུས་བཞག་ན་བསམ་སོང་། དེ་མ་གཏོགས་ཨ་ནི་གཞན་པ་ད་ལྟ་གཞིས་ཆགས་གཞིས་མི་ཟུར་པ་གི་གཞིས་མི་རང་ལ་རོགས་པ་བྱེད་ཡ་གི་ལས་གཞི་འདི་ད་འདོད་ཚགས་ཚུད་དང་ཞིབ་ཚགས་བཏང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་རང་ཁ་རང་གསོ་ཁ་ཕྱོགས་ཏན་ཏན་འགྲོ་ཐུབ་ཀྱི་རེད། ད་100%རང་ཁ་རང་གསོ་ཆགས་ཐུབ་ཀྱི་རེད་ཟེར་འདི་ཁག་པོ་ཞེ་དྲག་རེད། གང་ལྟར་དངུལ་སྤྲད་མཁན་ཅིག་ཡོད་ཡོད་བར་དུ་ཅིག་གིས་ང་ཚོའི་ལག་པ་བརྐྱངས་བསྡད་ཀྱི་རེད་བསམ་གྱི་འདུག་བེད་སྤྱོད་ཚད་ལྡན་བཏང་དགོས་དེ་གལ་ཆེན་པོ་རེད། ལས་གཞི་འདྲ་མིན་ག་ཚོད་སྤེལ་དགོས་མི་དགོས་ཁ་སང་ཡིན་པ་ཡིན་ནའི་གཞོན་སྐྱེས་ཅིག་ཐུག་ག་ཡོང་སོང་། ཁོ་རང་སེམས་འཚབ་ཞེ་དྲག་འདུག་ང་ཡི་ཅིག་བྱེད་མཁན་གྲུབ་ཀྱི་འདུག་ག་རེ་བྱེད་དགོས་རེད་ཟེར་ནས་བཤད་མཁན་ཡོང་སོང་། དེའི་གྲོས་ཚོགས་ནང་ལོགས་ལ་ཡ་འཇར་མན་བཟའ་ཚང་ཅིག་ཕེབས་པ་རེད། ཁོང་ཚོ་ཡིན་པ་ཡིན་ནའི་ཁ་སང་མཇལ་བ་ཡིན། ཉིན་གུང་རྒྱབ་ལ། མཇལ་བྱས་ཁོང་ཚོ་ཡིན་ནའི་ཁོ་རང་ཚོང་པ་ཡིན་པའི་སོང་ཙང་ཁོས་ལས་གཞི་དེ་འདྲ་སྤེལ་གྱི་ཡིན་ག་རེ་བྱེད་དགོས་ཀྱི་འདུག་ཟེར་གྱི་འདུག་དེ་ཡིན་དུས་ཙམ་པ་དེ་དང་དེ་འདྲ་བོ་གི་ཨ་ནི་སེམས་ཁུར་ཅན་མང་པོ་ཅིག་ཡོང་གི་རེད། ང་ཚོ་ཡིན་པ་ཡིན་ནའི་ད་ག་སེ་འདུག་བསྡད་བསྡད་ཀྱི་མ་རེད། ད་ཕར་ཚུར་འགྲོ་དུས་ཙམ་པ་ཆབ་སྲིད་ཀྱི་རྒྱབ་སྐྱོར་དེ་འཚོལ་དགོས་ཀྱི་ཡོད་རེད་དེ། དཔལ་འབྱོར་གྱི་ཡང་དེའི་རྒྱབ་སྐྱོར་དེ་ཡང་དེ་སྔ་ལས་ཅིག་ཤུགས་ཆེ་ཞིག་བྱེད་དགོས་ཡ་གི་གནས་སྟངས་ཅིག་རང་བཞིན་གྱི་ཆགས་བསྡད་ཡོད་རེད། འདི་ནང་ལོགས་ནས་ག་རེ་གསལ་པོ་ཆགས་ཞུ་བ་ཡིན་ན། ད་རིང་བཀའ་ཤག་ངོས་ནས་ལས་གཞི་ག་རེ་ག་རེ་ལ་ཡ་ཆེད་གཏོང་གནང་གི་ཡོད་པ་དང་ཆེད་གཏོང་གནང་གི་མེད་པ། ལས་གཞི་ག་རེ་ལ་གཟིགས་བྱས་བཀའ་ཤག་གི་ཚན་འབབ་ལ་ཐུགས་ཕན་གསོས་ཀྱི་ཡོད་པ་དང་མེད་པ། མི་མང་ལ་ག་ཚོད་ཕན་ཐོགས་ཀྱི་ཡོད་མེད་ལ་མ་གཟིགས་པར་གང་ལྟར་ག་རེ་ལ་ཆེད་གཏོང་གནང་གི་ཡོད་པ། ག་རེ་གལ་ཆེན་པོ་བརྩི་གི་ཡོད་པ་མེད་པ་ཅིག་ད་རིང་དེ་གྲོས་འཆར་གཅོག་ཆ་གི་གྲོས་འཆར་རིམ་པ་ཐོག་ནས་སོ་སོའི་ངོས་ནས་ཁ་གསལ་པོ་ཅིག་མཐོང་སོང་བསམ་སོང་། གཅོག་ཆ་འདི་ནས་ཨ་ནི་ལས་གཞི་གང་དང་གང་ལ་ཡ་གལ་ཆེན་པོ་བརྩི་གི་ཡིན་ཡོད་དང་མེད་དང་ཆེ་མཐོང་བརྩི་གི་ཡོད་མེད་ཤེས་ཐུབ་ཀྱི་རེད་ཅེས་གསུངས་སོང་། ད་དེ་ད་ལྟའི་ང་ཚོའི་བཀའ་ཤག་གི་འདོད་པ་གཅིག་པོའི་སྐད་ཆ་མ་རེད། ད་ལྟ་རོགས་ཚོགས་ཀྱི་རྒྱབ་སྐྱོར་བྱེད་བསྡད་པའི་གི་ལས་གཞི་དང་འབྲེལ་བའི་གི་ཐོག་ནས་རོགས་དངུལ་ཐད་ཀར་ཡོང་གི་མེད་པ་སོང་ཙང་ཨ་ནི་དེ་ནས་མར་གཅོག་ཆ་ག་རེ་ཞུ་དགོས་འདུག་ད་ཐོག་མ་བསམ་བློ་འདི་སྒང་བཏང་རེད། ད་ད་ལྟ་བསྐྱར་ཞིབ་བྱེད་དགོས་ཡ་མང་པོ་ཅིག་ཡོད་རེད། ད་ལྟ་ཕྱི་ཟླ་4པ་5པ་ནང་ལོགས་ལ་གྲོས་ཚོགས་འདུག་ཚར་བ་དང་ང་ཚོ་ལས་གཞི་ལ་བསྐྱར་ཞིབ་བྱེད་དགོས་ཡ་དང་དེའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ལས་གཞི་མཇུག་སྒྲིལ་ཡ་གི་ཆེད་དུ་ཨ་ནི་མེད་ན་མེད་ཐབས་ཀྱི་འགྲོ་སོང་བཏང་དགོས་ཡ་ག་ཚོད་ཆགས་ཀྱི་ཡོད་མེད་དེ་ཚོ་ང་ཚོ་རིམ་པས་བཟོ་ཡོང་ཡ་ཅིག་རེད་ཟེར་ནས། དེ་གཅིག་ཞུ་གི་ཡོད། བྱས་ཙང་ཛ་དྲག་གི་གནས་སྟངས་ལ་དཔག་པའི་གི་བཀའ་ཤག་གི་ཛ་དྲག་གི་ལྟ་བསྡད་ཡོད། ཨ་ནི་ཛ་དྲག་གི་གནས་སྟངས་ལ་དཔག་པའི་གི་དཔལ་འབྱོར་ཐབས་ཤེས་བྱེད་དགོས་ཡ་ཚོའི་བཀའ་ཤག་གི་བྱས་བསྡད་ཡོད་ཟེར་ནས། དུ་བྱུང་དེ་བཞིན་ཞུ་ཡ་འདོད་པ་བྱུང་། ད་ང་ཚོས་ཀྱི་ཡིན་ཤག་ཤག་བྱེད་མ་ཡོང་ཨ། ཅི་བྱེད་འོར་ནི་བྱེད་འོར་ལབ་གི་འདུག་དེ་ཡིན་ན་གྲ་སྒྲིག་གང་ཡང་མི་འདུག་ཨ་ནི་ཡིན་ཤག་ཤག་བྱས་ནས་གསུངས་པ་མ་གཏོགས་ཅིག་གི་གྲ་སྒྲིག་གང་ཡང་མི་འདུག་བྱས་ནས་གསུངས་པ་རེད། ད་གྲ་སྒྲིག་མེད་པ་ཡིན་ན། ད་ལྟའི་གནས་སྐབས་འདི་ལ་ཨ་ནི་བཀའ་ཤག་གིས་དེའི་འགན་གྱི་ཟླ་བ་3་གྱི་འགྲོ་སོང་བཏང་ཡ་དེ་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། དེ་གྲ་སྒྲིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེའི་སྒང་ལ་ལྷ་ཆོས་སྐྱོང་སྲུང་མ་ཚོས་གྲོགས་འཕྲིན་ལས་ཡོད་ཟེར་ནས་གསུང་གི་འདུག་ཁོ་དུས་ཚོད་ཏག་ཏག་འདྲ་པོ་ཅིག་གཅིག་འགྲིག་གི་ཡོང་གི་འདུག་ད་ལོའི་ལོ་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་ཡོང་ཡ་བསྡད་ཡོད་ཟེར་ཡ་དེ་ཡོང་ཡ་གི་རེ་བ་ཆེན་པོ་བྱས་ནས་ང་ཚོས་ཞུ་གི་ཡོད་མ་གཏོགས་ཅིག་གི་ད་ག་ཟེར་ནས་འོབ་ཚོད་འདྲ་པོ་བྱས་ནས་ཞུ་གི་མེད་ཟེར་ནས། འདུ་ཞུ་གི་ཡོད། ཨ་ནི་ད་ལྟ་ཡིན་པ་ཡིན་ནའི་ཨ་རི་ཡིན་པ་ཡིན་ནའི་རྒྱ་གར་ཡིན་པ་ཡིན་ནའི་ག་དུས་ཡིན་པ་ཡིན་ནའི་ང་ཚོའི་སེམས་ནང་ལོགས་ལ་ལྟ་བ་ཡིན་ཤག་ཤག་རྩ་བ་ཉིད་ནས་བྱས་ཡོད་མ་རེད་ཟེར་ཡ་དེ་བྱེད་བསྡད་ཀྱི་ཡོད། དེ་ཡིན་པའི་སོང་ཙང་ཡང་སེ་ཡང་སེ་བཅར་ནས་ཞུ་ནས་གནས་སྟངས་འགྲེལ་བཤད་ཞུས་ནས་གལ་ཆེན་པོ་ཡིན་པའི་རྒྱུ་མཚན་ཚོ་ཞུས་ནས་ད་ད་ལྟ་བར་དུ་གནས་བསྡད་ཡོད་རེད་བ། ད་ཡིན་ནའི་ད་ལྟའི་གནས་སྟངས་འདྲ་བོ་དེ་སུ་གཅིག་གི་བསམ་བློའི་ནང་ལ་འཁོར་འཁོར་ཡོད་མ་རེད། ང་ཚོ་བཀའ་ཤག་གིས་འཁོར་སོང་ལབ་ན་མ་ཕན་རེད་བ། དེ་འཁོར་ཡོད་མ་རེད། དེ་སུ་གཅིག་གི་བསམ་བློ་ནང་འཁོར་མི་འཇུག་ད་ཐོལ་བྱུང་གི་གནས་ཚུལ་ཅིག་ཆགས་པ་རེད། དེ་ཡིན་དུས་ཙམ་པ་དེ་ལ་དཔག་པའི་གི་ང་རང་ཚོ་གདོང་ལེན་ད་ལྟ་བྱེད་དགོས་ཡ་དེ་བྱས་ནས་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གི་ད་རིང་ང་ཚོ་གནས་སྟངས་དེ་ལས་ཁག་ཁག་ཅིག་དང་བ་ལ་ཚུད་མ་སྲིད་པ་དེ་འདྲ་མ་རེད་བ། ཡིན་ནའི་ད་ལྟའི་གནས་སྟངས་དེ་འདྲ་བྱས་པ་ལྷུང་མེད། ད་ལྟའི་ལོ་གཉིས་གསུམ་ཅིག་ནང་ལོགས་ལ་ང་ཚོ་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། ཡིན་ནའི་དེའི་ནང་ལོགས་ལ་ང་ཚོ་མུ་མཐུད་ནས་དཀའ་ལས་བརྒྱབ་བྱས་ཨ་ནི་ཡང་གཅིག་ནས་མ་རག་ནས་གཞན་པ་གཅིག་ནས་ག་རེ་བྱེད་དགོས་ཀྱི་འདུག་དེ་ང་ཚོ་ལྟ་ཆོག་གི་རེད་བ། དེ་དཀའ་ངལ་འཕྲད་དགོས་ཡ་ཡོད་མ་རེད་ཟེར་ནས་འདི་ཞུ་གི་ཡོད། ལས་བྱེད་དེ་ཡོད་དེ་ཚོ་ཡིན་ན་ཡང་དཀའ་ལས་བརྒྱབ་ཡོད་རེད། ཡག་པོ་རེད། ལས་ཀ་བྱས་ཡོད་རེད། ཡིན་ན་ཡང་ད་ད་ལྟའི་ཆ་ལ་ཁོང་རྣམ་པ་དཀའ་ལས་བརྒྱབ་པ་འདི་ལ་བརྟེན་བྱས་ནས་ནུབ་ཕྱོགས་ལུང་པ་མང་པོ་ཅིག་ལ་ཞབས་སོར་འཁོད་ནས་ད་དཔེ་གཞིས་ཆགས་ནས་ཡག་པོ་ཅིག་བསྡད་ཡོད་རེད། ད་ཡིན་ན་ཡང་ད་དུང་བོད་མི་སྒྲིག་འཛུགས་ཀྱི་འདི་སྒྲིག་ཤོག་འདི་ཚོ་ལེན། འདི་ནི་ཕར་འཁྱེར་མ་ཐུབ། འདི་གངས་ཅན་ལས་བྱེད་འདི་འདྲ་ལ་དངུལ་འདི་ལེན་རོགས་ཟེར་གླ་ཆ་སྤྲད་འདི་འདྲ་བྱས་པ་ལ་སོགས་འདི་འདྲ་འདུག་ད་ང་ཚོ་དཀའ་ངལ་འཕྲད་ཡོང་གི་ཡོད་རེད། འདི་འདྲ་ཅིག་དེ་རིང་གོ་སྐབས་འདི་བཟུང་བྱས་ནས་ཨ་ནི་ལས་བྱེད་འབྲེལ་བ་ཕྱི་ལོགས་ཡོད་མཁན་འདི་ཚོ་ཡིན་ན་ཡང་ཕར་ཕྱོགས་ལུང་པ་གི་སྐྱབས་བཅོལ་གཅིག་ཟ་གི་ཡོད་རེད། ཡང་གངས་ཅན་སྐྱིད་གཤོངས་ནས་སྐྱབས་བཅོལ་གཅིག་ལེན་བསྡད་ཡོད་རེད། བྱས་ཙང་འདི་འདྲ་གནས་རེད་དུ་མི་གཅིག་གིས་ཕལ་ཆེར་ཞུ་ཡ་ཞུ་གི་ཡོད་ན་བསམ་གི་འདུག་བྱས་ཙང་འདི་འདྲ་ཡིན་དུས་འདི་གོ་སྐབས་འདི་བརྗོད་བྱས་ནས་འདི་འདྲ་གི་ཡང་བཀོད་ཁྱབ་དང་འདི་འདྲ་སྐད་བཏང་ཡོད་རེད་དུ་མ་རེད། ད་མ་འོངས་པ་བཏང་ཡག་ཆགས་ཀྱི་ཡོད་དུ་མེད། ལས་བྱེད་ཟུར་པ་ཚོ་ཡིན་པ་ཡིན་ནའི་ཁོ་མི་ཚེ་གཅིག་དཀའ་ལས་བརྒྱབ་པའི་གི་གྲུབ་འབྲས་རེད། སྒྲིག་གཞིའི་ནང་ལོགས་ལ་ཐོབ་ཐང་རེད། ཁོ་ཁེ་ཕན་ཅིག་ཡིན་པ་ཡིན་ན་ཨ་ནི་ལེན་མི་ལེན་ཟེར་ཡ་དེ་ཞུ་ཡ་ཡོད་རེད། ཐོབ་ཐང་ཅིག་ལ་ལེན་མི་ལེན་ཟེར་ནས་ང་ཚོའི་སྒྲིག་འཛུགས་ཀྱིས་ཐག་གཅོད་པ་ཡིན་ན་དེ་སྔ་ཡང་དཀའ་ངལ་འཕྲད་ཡོད་རེད། སྡོད་ཁང་གི་བགྲེས་ཕོགས་ཀྱི་བགྲེས་ཤག་ཐོབ་ཐང་གི་སྒང་ལ་ཕྱི་རྒྱལ་ཡོད་མཁན་ལ་ཅིག་ཕུལ་མི་དགོས་ཡ་དེ་ཚོའི་ཐོག་ནས་ང་ཚོ་དཀའ་ངལ་ཅིག་འཕྲད་པ་རེད། ཁེ་ཕན་ཡིན་པ་ཡིན་ན། རེ་བ་ཞུ་ཆོག་རེ་འདུན་ཞུ་ཆོག་གི་རེད། ག་རེ་ཡིན་ན་ཞུ་ཆོག་གི་རེད། དེ་པི་རི་ཝི་ལེཇ་ལབ་ཡ་དེ་རེད། རའིཊ་ལབ་ཡ་དེ་ཐོབ་ཐང་ལབ་ཡ་དེ་བཀག་ཆོག་མ་རེད། དེ་ཐོབ་ཐང་གང་ཡོད་པ་དེ་དོ་བདག་སོ་སོ་སོའི་གི་དཔེར་ན་ལས་བྱེད་ཟུར་པ་གཅིག་སྔོན་མ་བདེ་སྐྱིད་གླིང་ནས་ཡིན་པ་གཅིག་གིས་ང་ལས་བྱེད་ཟུར་པ་གཅིག་ཡིན་ལབ་ཡ་མཚོན་ཡག་གི་ཆེད་དུ་ཟླ་བ་གཅིག་ལ་སྒོར་མོ་1་ལེན་གི་ཡིན། དེ་མ་གཏོགས་ཅིག་ང་བགྲེས་ཕོགས་ལེན་གི་མེད་ཟེར་མཁན་དེ་འདྲས་བྱུང་ཡོད་རེད། དེ་ཚོ་ཡིན་དུས་ཙམ་པ་དེ་སོ་སོ་སོ་གི་ཐག་གཅོད་ཡ་རེད་མ་གཏོགས་ཅིག་གི་འཛིན་སྐྱོང་སྒྲིག་འཛུགས་ཀྱི་ངོས་ནས་ཐག་གཅོད་ནས་གནང་བ་ཡིན་ན་ཨ་ནི་ཡང་ང་ཚོ་སྒྲིག་གཞི་དང་ཚང་མ་ལ་ལྟོས་མེད་ཆགས་འགྲོ་ཡ་གི་ཉེན་ཁ་དེ་ཡོད་རེད། ད་ལྟ་འདི་བརྒྱ་ཆ་བཀོད་ས་འདི་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་ཐོག་ལ་དཔེ་བརྒྱ་ཆ་དམའ་བོ་འདྲ་ཅིག་རེད་ཤག་སྤྱི་ཚོགས་བདེ་དོན་ཐོག་ལ་དཔེ་ཕོན་ཆེན་པོ་འདི་ལ་བཏང་བཞག་འདུག་ད་སྤྱི་ཚོགས་བདེ་དོན་ཟེར་མཁན་འདི་ལ་ཡ་ད་ཐུག་ཡ་གང་ཡོད་མ་རེད། ཆབ་སྲིད་ཡ་སྐྱབས་བཅོལ་བ་ཅིག་ཡིན་པའི་ཆ་ནས་ཆབ་སྲིད་ཀྱི་ལས་ཀ་ཐོག་ལ་ག་རེ་བྱེད་དགོས་ཀྱི་འདུག་ཆབ་སྲིད་ཀྱི་ཐོག་ལ་ནུས་པ་ག་རེ་སྤུངས་དགོས་ཀྱི་འདུག་ཆབ་སྲིད་ཀྱི་ཐོག་ལ་ང་ཚོ་དཔལ་འབྱོར་ག་འདྲ་བཏང་དགོས་ཀྱི་འདུག་འདིའི་ཐོག་ལ་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ད་སྤྱི་ཚོགས་ང་ཚོ་འདི་སྤྱི་ཚོགས་བདེ་དོན་གྱི་སྒྲིག་འཛུགས་མ་རེད། ང་ཚོ་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཡིན་ཟེར་དགོས་རེད། རྩ་དོན་རྩོད་མཁན་གྱི་སྒྲིག་འཛུགས་ཡིན་ལབ་དགོས་རེད། ད་བར་དུ་ང་ཚོ་འཛུགས་སྐྲུན་གྱི་ལས་གཞི་དང་ཆབ་སྲིད་ཀྱི་ལས་འགུལ་སྤེལ་གྱི་དངུལ་འདི་ག་འདི་བཀའ་ཤག་གིས་ད་ལྟ་ཐབས་ཤེས་བྱས་བཞག་པ་འདིའི་བརྒྱུད་ནས་སྐོར་ར་འདྲ་བོ་ཞིག་ག་འདྲས་རྒྱག་དགོས་ཀྱི་འདུག་འདི་ལྟ་ནས་ད་ལྟ་ང་ཚོ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཆབ་སྲིད་རང་གི་ཆེད་དུ་རོགས་སྐྱོར་བྱེད་མཁན་ཡོང་གི་ཡོད་མ་རེད། འཛུགས་སྐྲུན་རང་གི་ཆེད་དུ་རོགས་སྐྱོར་བྱེད་མཁན་ཡོང་གི་ཡོད་མ་རེད། དེ་ཚོ་དྲན་ག་དེ་བཀའ་ཤག་སྐབས་སོ་སོ་སོའི་སྐབས་ལ་ཡང་ག་འདྲས་བྱེད་འདུག་གི་འདུག་ཨ་ནི་ཕྱིའི་རོགས་དངུལ་ཡོང་ཡ་དེ་ལས་དོན་བྱེ་བྲག་པ་ཆེད་དུ་ཡོང་གི་ཡོད་རེད། དེ་ལས་དོན་བྱེ་བྲག་པ་འདི་རང་སྒྲུབ་དགོས་ཀྱི་རེད་མ་གཏོགས་གཅིག་གིས་དེའི་དངུལ་དེ་གཞན་པ་ཅིག་ལ་བེད་སྤྱོད་བཏང་གི་ཡིན་ཟེར་ལབ་ནས་ཆོག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་རང་ཚོ་གི་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་གནས་སྟངས་ལ་དཔག་པའི་གི་ང་རང་ཚོ་གི་སྤྱི་ཚོགས་ཀྱི་འགྲོ་གྲོན་གཏོང་དགོས་ཡ་དཔེར་ན་ཆབ་སྲིད་ཀྱི་གནས་སྟངས་འདྲ་བོ་བྱས་ན། ད་ལྟ་2025-26་ནང་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་གྲོན་སྒང་ལ་ང་ཚོ་ལག་པ་ཁོ་རང་འཆང་མེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕྱི་རྒྱལ་ལ་ཕེབས་ཡ་ཡིན་ནའི་རེད། ས་གནས་ལ་སྐོར་སྐྱོད་གནང་ཡ་ཡིན་ནའི་རེད། དེ་ཚོ་ཚང་མ་ལོག་ཆབ་སྲིད་ཀྱི་ལས་འགན་དེ་གའི་དེ་ལ་དགོས་པ་ཅིག་ཡོད་རེད། རྒྱུ་མཚན་ཅིག་ཡོད་རེད། ཕྱག་ལས་འགན་འཁྱེར་ནས་གནང་བ་འདྲ་བོ་བྱས་པ་ཡིན་ན་དོན་དག་ཅིག་འགྲུབ་ཀྱི་རེད། དེ་ནང་བཞིན་གྱི་ཕྱི་དྲིལ་ལས་ཁུངས་ནང་ལོགས་ལ་ཡིན་པ་ཡིན་ནའི་ད་ད་ལྟ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་འདྲ་བོ་བྱས་པ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་སྐབས་དེ་དུས་གུང་སེང་རེད་ཤག་ཚོགས་གཙོ་ཚོགས་གཞོན་མཇལ་བའི་སྐབས་ལ་ད་འདི་ག་རེ་བྱེད་དགོས་རེད་ཟེར་ནས་གསུངས་སོང་། རྒྱུན་ལས་ཀྱི་ཚབ་བྱས་ནས་ཕེབས་པའི་སྐབས་དེ། ད་འདི་ཚོགས་རྐྱང་གནང་མ་གཏོགས་ཅིག་ཡོད་མེད་སྐད་ཆ་ཁོ་རེ་ཡོད་མ་རེད་ཟེར། དེ་ང་ཚོ་བོད་མི་སྒྲིག་འཛུགས་བཏང་དགོས་རེད་མ་གཏོགས་དེ་མ་བཏང་ང་ཚོ་རྩ་བ་ཉིད་འགྲིག་གི་མ་རེད་ཟེར་འདི་ཞུས་པ་ཡིན། དེ་ནང་བཞིན་བྱས་ནས་རྒྱལ་སྤྱིའི་གི་ཨ་ནི་གཞོན་སྐྱེས་ཚོ་གི་ང་ཚོ་ལོ་འཁོར་ ཚོགས་ཆེན་ཚོགས་ཡ་དེ་ཚོ་མུ་མཐུད་ནས་ཚོགས་ཀྱི་ཡིན། དེ་ཚོ་ང་ཚོ་དེ་བྱེད་དགོས་རེད་མ་གཏོགས་དེ་ཚོ་ཚང་མ་ལོག་འགག་པ་ཡིན་ན་ཨ་ནི་རྒྱ་ནག་ལ་དགོས་ཡ་དེ་དངོས་གནས་ཆགས་ཀྱི་ཡོད་རེད་བ། ང་རང་ཚོ་གི་བྱེད་དགོས་ཡ་གི་གཞི་རིམ་དེ་ཚོ་བྱེད་མ་ཐུབ་པའི་གནས་སྟངས་ཆགས་ཡ། དེ་ནང་བཞིན་བྱས་ནས་ད་རིང་གི་དེ་ལ་ང་ཚོ་གཅོག་ཆ་ནང་ལོགས་ལ་ཨ་ནི་ལོ་གཉིས་གསུམ་ནང་ལོགས་ལ་ཇི་ནི་ཝ་ཧྥོ་རམ་ཅིག་ཚོགས་ཀྱི་ཡོད་རེད། དེ་ད་ལོ་ཚོགས་ཡ་གི་འཆར་གཞི་ཅིག་ཡོད་རེད། ད་ཡིན་ནའི་གཞུང་གྲོན་མང་པོ་ཆགས་པ་ཡིན་ན་འགྲིག་གི་མི་འདུག་བསམ་ནས་ང་ཚོ་གཅོག་ཆ་ཞིག་འཁྱེར་ཡོད། ཨ་ནི་ཁ་སང་སྟབས་ལེགས་པ་ཅིག་ལ་དེ་ས་གནས་ལ་འབྲེལ་ཡོད་དོན་གཅོད་ཕེབས་བྱས་ཨ་ནི་དེའི་སྐོར་དེ་གསལ་བཤད་ཅིག་ཡང་བསྐྱར་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་ཞུས་ཤག་ཨ་ནི་ང་ལ་ཅིག་ལབ་ཀྱི་འདུག་འདུག་བྱས་ནས་ང་ཚོ་བཀའ་མོལ་བྱུང་སོང་། བཀའ་ཤག་ནང་གོ་བསྡུར་བྱུང་ནས་ཨ་ནི་ཁོ་རང་གིས་གསུང་ཡས་ལ་དེའི་འགྲོ་གྲོན་དངུལ་དེ་ཕན་ནས་ས་གནས་རང་ཐབས་ཤེས་བྱེད་ཐུབ་ཀྱི་ཡོད། ད་ལྟ་ཆ་ཤས་གཅིག་ཨ་ནི་ཐབས་ཤེས་བྱས་ཚར་རེད། བྱེད་ཐུབ་ཀྱི་ཡོད་ཟེར། འདི་ཐབས་ཤེས་ཐོན་པ་དང་ཨ་ནི་ང་ཚོ་བར་བརྒལ་བཀའ་འཁྲོལ་ཞུ་ཡ་གི་བང་འདྲ་བོ་ཞིག་བསྒྲིགས་བསྡད་ཡོད། ད་ད་དུང་འདི་སྒང་ལ་གནང་ཐུབ་ཡ་ཡོད་པ་དང་ནུས་པ་བཏོན་ཐུབ་ཡ་ཡོད་པ་ཆབ་སྲིད་སྒང་ལ་དེ་འདྲའི་གི་འཆར་གཞི་དེ་འདྲ་ཡོད་པ་ཡིན་ན་ཨ་ནི་འདི་ནང་ལ་གསུངས་གནང་རོགས། ཨ་ནི་འགྲོ་གྲོན་ག་ཚོད་འགྲོ་གི་འདུག་དེ་ཚོ་ང་ཚོས་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ཨ་ནི་བྱེད་ཆོག་ཡ་ཅིག་རེད། བྱེད་ཐུབ་དགོས་ཀྱི་རེད། བྱེད་དགོས་ཡ་ཅིག་རེད་ཟེར་ནས་འདི་ཅིག་ཞུ་གི་ཡིན། ད་མིའི་འདོད་པ་ལ་ཚད་ཡོད་མ་རེད། བདེན་པ་རེད། ས་གནས་ག་པར་ཕྱིན་པ་ཡིན་ནའི་ག་དུས་འགྲོ་བ་ཡིན་ནའི་གང་ལྟར་ས་གནས་འདི་ལ་དགོས་མཁོ་གཅིག་གསུང་ཡ་ཞིག་འདུག་ཨོ་ད་གནས་སྟངས་ཡག་ཐག་ཆོད་འདུག་བ་བསམ་ནས་ཡང་གཅིག་གཅིག་གཅིག་དགོས་ཀྱི་འདུག་གཉིས་གཉིས་དགོས་ཀྱི་འདུག་གསུང་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་འོ་དེ་ཚོ་ལ་ཡ་ད་ག་ཚོད་ཐུབ་ཐུབ་ཅིག་མཉམ་རུབ་ཀྱི་ཐོག་ནས་བྱེད་ཡ། ཆུ་ཊེང་ཀི་ཞིག་རྒྱབ་དགོས་ཀྱི་ཡོད་ན་རེད། ཁང་པ་ཞིག་སྤྱི་ཁང་ཞིག་རྒྱབ་དགོས་ཀྱི་ཡོད་ན་རེད། ག་རེ་རྒྱབ་དགོས་ཀྱི་ཡོད་ནའི་ལམ་ཁ་ཞིག་རྒྱབ་དགོས་ཀྱི་ཡོད་ནའི་སྒྲིག་འཛུགས་དང་ས་གནས་མི་མང་མཉམ་རུབ་བྱས་ནས་བྱེད་ཡ་གི་འདི་སྒང་ལ་ང་ཚོ་འབད་བརྩོན་བྱས་བསྡད་ཡོད། ཨ་མི་རི་ཀ་གི་སྲིད་སྐྱོང་ཡིན་ན་རེད། ང་ཚོ་གྲོས་ཚོགས་ནང་ལོགས་ལ་བོད་དོན་ཐོག་གྲོས་ཆོད་སྔ་རྗེས་བཞག་འདི་ཡང་གཅིག་དང་གཅིག་ཏུ་བསྡུར་བྱས་ནས་སྔོན་མ་འདི་ལ་འདི་ཡག་པ་འདི་ལ་ལྗིད་པ་འདི་ལ་གྲ་རྒྱས་པ་འདི་འདྲ་ཡོད་པ་བསྡུར་བྱས། གྲོས་ཆོད་ག་བ་ཡིན་ན་རེད། ག་རེ་བྱས་པ་ཡིན་ན་ང་ཚོ་སོ་སོ་གོམ་པ་རྒྱག་རྒྱུ་མེད་ན་ག་མཐོང་ཡ་མི་འདུག་ཨ། ད་ཁ་ཤས་མ་གཏོགས་ཕྱིན་མ་སོང་ཨ། གཞིས་ཆགས་ཁག་ལ་དགའ་བསུ་ཞུ་ཞིང་འཁྲབ་ཞབས་བྲོ་འཁྲབ་པ་དེ་ད་ཁ་ཤས་མ་གཏོགས་ཕྱིན་མ་སོང་ཨ། ང་ཚོ་འདི་རོགས་དངུལ་ཆད་སོང་ཨ། ད་དེ་ཚོ་སྤྱི་ཡོངས་ཀྱི་གནས་སྟངས་དེ་མགོ་ཚོས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཁྲིམས་ཡིག་དེ་ལ་ཡ་ད་ལྟ་ཨ་རིའི་སྲིད་གཞུང་གིས་འགྱུར་བ་བཏང་ཡོད་ཟེར་ནས་ཚིག་གཅིག་གང་ཡང་གསུངས་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁྲིམས་ཡིག་འདི་རང་འཇགས་གནས་བསྡད་ཡོད་རེད། སྐབས་དེ་དུས་སྲིད་འཛིན་ཇོ་བྷའི་ཌེན་གྱིས་ཁྲིམས་ཡིག་དང་འབྲེལ་བའི་གི་བཀའ་མོལ་ག་རེ་གསུངས་ཡོད་པ་ཡིན་ནའི་དེའི་གནད་འགག་དེ་ག་ཚོད་ཆགས་ཀྱི་ཡོད་མེད་གྲོས་ཚོགས་དེ་ག་རང་ལ་ཡ་གསལ་བཤད་ཞུས་ཡོད། མ་འོངས་པ་བསྡུར་བ་ཡིན་ན་ཞིབ་འཇུག་ཅིག་བྱས་པ་ཡིན་ན་ཁྲིམས་ཡིག་ཁོ་རང་ནང་ལ་ཚིག་གི་བརྗོད་བྱ་ག་རེ་འདུག་ལྟ་གི་རེད་མ་གཏོགས་སྐབས་དེ་དུས་ཀྱི་སྲིད་འཛིན་གྱིས་ག་རེ་གསུངས་པ་དེ་གལ་གནད་ཆགས་ཀྱི་ཡོད་མ་རེད། ཨ་ནི་ད་ལྟ་ཡིན་པ་ཡིན་ནའི་ད་ལྟའི་སྲིད་འཛིན་གྱིས་སྐབས་དེ་དུས་ཀྱི་སྲིད་འཛིན་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟའི་སྲིད་འཛིན་གྱིས་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་ཟེར་ཡ་དེ་ཚིག་ཐག་ཆོད་པོ་གསུང་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟ་གྲོས་ཚོགས་ཀྱི་ར་བ་དེ་འདི་འདྲའི་འདྲ་པོ་ཅིག་ནང་ལོགས་ལ་ཅིག་ང་རང་ཚོ་ནང་ལོགས་ལ་ཡ་འཁོན་འཛིན་གྱི་བསམ་བློ་དེ་འདྲ་འཁྱེར་བྱས་བཀའ་མོལ་དེ་འདྲ་གནང་སྲིད་པ་རེད། ཁྱད་པར་ཁྱད་མི་འདུག་ང་ལ་ཕོག་གི་མི་འདུག་ད་ང་གོམས་བསྡད་ཡོད། གྲོས་ཚོགས་ཀྱི་ར་བ་དེ་ནང་ལ་ད་ལོ་30་མན་ཞིག་འགྲོ་གི་ཡོད་རེད་པ། ཡིན་ནའི་རྒྱ་ཆེ་ས་ནས་བསམ་བློ་བཏང་བྱས་རྩ་དོན་ལ་ཅིག་གནས་ས་གནོད་ས་རེད་གནོད་ས་མ་རེད། ད་ལྟའི་གི་གནས་སྟངས་དེ་འདྲ་ཅིག་གི་འོག་ནས་ཡང་ཅིག་ཨ་རིའི་སྲིད་གཞུང་ལ་ཡང་ཅིག་འདྲ་མི་འདྲ་ལབ་བསྡད་ཡ་དེ་འདྲ་བྱས་པ་ཡིན་ན་དེ་ཕན་ནས་གནོད་སྐྱེལ་གི་རེད་མ་གཏོགས་མང་ཚོགས་ནང་ལོགས་ལ་དེ་འདྲ་ཡོད་ས་རེད། ད་ང་སྤྱི་ཚོགས་དྲ་རྒྱ་ནང་ལ་འགྲོ་གི་མེད་པའི་སོང་ཙང་དེ་ངས་གོ་གི་ཡོད་མ་རེད། ད་རིང་བཀུར་འོས་སྤྱི་འཐུས་གཅིག་གི་གསུང་བབ་ལ་བལྟས་པ་ཡིན་ན་མང་ཚོགས་ནང་ལོགས་ལ་དེ་འདྲའི་གསུང་མཁན་ཡོད་པའི་གི་རྣམ་པ་ཅིག་ཤར་ཡོང་། གལ་སྲིད་དེ་འདྲའི་ཡོད་པ་འདྲ་བོ་ཕྱིན་པ་ཡིན་ན་དེ་ཚོ་མ་གནང་ན་ཡག་པོ་ཡོད་རེད། ང་ཚོ་བོད་སྤྱི་པ་ལ་བསམ་བློ་བཏང་གི་ཡིན་ན་ང་ཚོ་འཕྲལ་སེལ་འཕྲལ་སེལ་གྱི་གནས་ཚུལ་རེ་རེ་བྱུང་བ་དང་ལམ་སང་ཨ་ནི་ཅིག་ཁོང་ཁྲོ་དང་ཞེ་སྡང་དེ་འདྲའི་གི་དབང་གིས་ཚིག་འདྲ་མི་འདྲ་བེད་སྤྱོད་བཏང་། བེད་སྤྱོད་ཅིག་བཏང་ཚར་དུས་ཙམ་པ་ཐུགས་འཐེན་ས་ཞིག་གང་ཡང་ཡོད་མ་རེད། དེ་བོད་པ་གཅིག་གི་ཤེས་རེད་ཟེར་ལབ་ཡ་དེ་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་ཕྲན་ཁ་དེ་གནང་མ་དགོས་ཡ་གཙོ་འདོན་བྱས་བྱས་ཨ་ནི་བཀའ་དྲིན་རྗེས་སུ་དྲན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོ་བཙན་བྱོལ་བ་ཆགས་པ་རེད། ལུང་པ་རྒྱ་མིས་དབང་བསྒྱུར་བྱས་པ་རེད། ཨ་ནི་ཨ་རི་ལྟ་བུ་རྒྱ་གར་ལྟ་བུ་གཞུང་ཁོང་ཚོས་གཙོས་པའི་གི་གཞུང་མང་པོ་ཅིག་དང་སྒྲིག་འཛུགས་དང་སྒེར་པ་མང་པོ་ཅིག་གིས་རོགས་པ་བྱས་བསྡད་ཡ་དེ་ཚོ་གཙོ་བོ་མི་གཞིས་ལུས་མི་མང་གི་དཀའ་སེལ་ཆེད་དུ་རེད། དེའི་སྒང་ལ་ང་རང་ཚོ་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ནང་བཞིན་ཅིག་འཛམ་བུ་གླིང་གཞན་པ་སུ་གཅིག་ལ་ཡོད་མ་རེད། དེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་རེད། ད་ལྟ་ང་ཚོ་དེ་ལས་ཀ་བྱེད་བསྡད་མཁན་ཚོ་ཚང་མ་ལོག་གི་ཅིག་དབུ་དཔུང་སྡེ་ཚད་ལྡན་བྱས་ནས་ཞུ་ཐུབ་པ་འདྲ་བོ་བྱས་ན་རྒྱལ་བ་རིན་པོ་ཆེ་ཐུགས་ལྷོད་ལྷོད་བྱས་ནས་ཞུ་ཐུབ་ཡ་ཅིག་ཐུགས་འཚབ་གནང་མ་དགོས་ཡ་ཅིག་ང་རང་ཚོ་གི་ལས་ཀ་འདི་ཚོ་ང་རང་ཚོ་གི་ཏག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 ་ལྟ་ཐུབ་ཡ།